ཚང་མ་ལོ་ལ་ཨོལ་མ་ན་ལི་ནས་སྔ་དྲོ་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་དེ་ནས་ཡ་མ་ན་ལི་བ་ནས་ཡ་གངས་ག་ཆ་འཕགས་པ་དང་ཕག་མོ་མཇལ་ག་འགྲོ་ཡ་པ། འདི་བརྙན་ཐུང་འདི་སིས་ལེན་མཇལ་ལུགས་བསམ་སོང་། ང་ཚོ་ཞོགས་པ་ད་ཆུ་ཚོད་6་པ་5་ཙམ་ལངས་ཡོད། ད་ཚང་མ་ཚ་དེ་སྐོར་ཐུག་པོ་ཐུག་པོ་ཁྱོན་ཡིན་པ། གང་ཡང་དེ་ལ་དེ་ཁོ་རང་གནམ་གཤིས་གྲང་མོ་འདུག་གང་ལ་ཡང་གནམ་གཤིས་གྲང་མོ་ཡོད་འགྲོ་འདུག་ཡོད། ཡོད་ཤར་ད། ད་འོ་འདི་གི་ད་ང་ཚོ་གང་ཐོན་ཐོན་ཡིན། འགྱུར་བ་དང་ཤར། མི་ཚེ་རིང་ང་ལ་འགྱུར་བ་དང་ཤར། དུ་བ་གང་ཤར། ད་དེ་སོ་ལང་ཝེ་ལི་ལིས་ཏེ། ད་དེ་སོ་ལང་། དེ་མ་གི་ལིང་འདྲ་གང་ནི་པེ་ར་ཤུཊ་བཏང་ཡོད། སྟོང་པ་སྟོང་ཡོད། སོ་ཨ་ཏྲ་ཏ་ནེ་ལེ་སོ། རོགས་པ་འཆམ་པོའི་མཉམ་དུ་མཚམས་མཚམས་འཁྱམ་འཁྱམ་བྱེད། དཀའ་ངལ་ཆུང་ཆུང་དེ་ཚོ་ཡ་མེད་པ་བཏང་བྱེད། སྐྱིད་པོ་སྡུག་པོ་ག་རེ་བྱུང་ནའི་ད་ཤེས་བྱེད། བཟོ་ད་སི་སུ་ལས་ས། དེ་ལ་བཀག་ཡིན་ཁ་ལག་ཟ་ཡ་བྱེད་དུ་ཡ། དེ་ཚོ་གནམ་གཤིས་ཡག་པོ་འདུག་ད་ང་ཚོ་འདི་ནང་ལོགས་ལ་ཁ་ལག་ཟ་ཡ་ཡིན། ཁ་ལག་ཟ་ཡ་ཤ་ཡ་ཐོན་འགྲོ་ར་ཡ། ད་སྟེ་ལེ། ཇ་ནང་ལོགས་ཤོག་བུ་ཧྥེ་འདུག་འདི་ནང་ལོགས། ང་ཚོ་དེ་ལ་བུ་ཧྥེ་ཡོད་ལ་ས་ཁ་སང་ནས། བུ་ཧྥེ་ཡོད་ཟེར་ཟེར་ར་མི་དགའ་ཡ། ད་འོ་འདི་ཡི་འདི་ནི་ཡག་ས་ལམ་ཁ་ཟུར་ལ་ཡ། ཞོགས་ཇ་ཡག་པོ་རག་ད་ཡ། འདི་ག་རང་ཟ་འོ་བསམ་སོང་། འདི་ད་མེ་གི་པོ་ཡིན་ན་ཡིན་ཟེར་ད། དེ། ན་འགྲོ་གྲོགས་ཤིག་ཉོ་ཆོག་ད་ང་ཚོ་འདི་ནང་ཟ་ཞན་པ་ཁ་ལ། དེ་ནས་མ་ལམ་ཁ་ཟུར་ལ་ཟ་ར་ཞིམ་ཤོས་ད། ལམ་གྱི་ནས་ལི་ར་ཡ་ག་དུས་ནས་ལམ་ཁ་ཟུར་རང་ཟ་ཡ། ད་ས་དེ། ཨ་ལི་ཟ་ཡ་པ་ར་ཊ་ཟ་ཡ། ཅོ་པ་ར་ཊ་སྣུམ་མང་མ་བླུགས་ཟེར། སྒེའུ་ནས་མ་བིའུ་ཉོ་པ་རེ་ཤ་ལེ། སི་སི་ཐུང་ངུ་ད་བ་ལ། དེ་བ་དེ་སི་སུ་དེ། སི་སུ་བ་ཇི་ང་ཚོ་ཧ་ལས་ད་འདི་ཚང་མ་སི་སུ་རེད་ད། སི་མོ་ཟེར། སྙིང་རྗེ་ར་དེ་ཤ། པ་ར་ཊ་སྣུམ་མི་ཡོད་ཡག་པོ་སུ་ཤུ། པ་ར་ཊ་ནང་ལ་སྟ་ཕིང་ཡག་པོ་བླུགས་ཏེ། ཡག་པོ་འདུག་ཨ་ལུ་ཡག་པོ་བླུགས། ཝེ་ཆེ། མཉམ་དུ་ལས་དེ། ཡོ་ཡོ་ནི་ནི་མ་དེ། རི་གི་རི་གང་གི་ད་ད་མེ་གི་འདུ་ཞིམ་པོ་རེད་ད། པ་ལ་ཞིམ་ཉོ་སིས་ད། ཝ། ད་ཉང་ད་ཉང་རེ་རེ། ཨོ་ཆོ་ཏོ་བ་འོར་ཏིན་སི། ཁ་ལག་ཞིམ་པོ་བྱུང་སོང་། ཅེ་ཅན་ལ་ཞིམ་པོ་བྱུང་སོང་། ད་ང་ཚོ་ཡ་ཤར་རྒྱག་ཐོན་འགྲོ་པ། སྒང་འདི་རི་ཅོག་ཤོས་སུ་གྲུ་བཞི་གྲུ་བཞི་རེད་ས། དེ་དང་། སོ་ད་ཐོན་འགྲོ་པ་རོ་རེད། ད་ལྟ་རང་ང་ཚོ་ག་ཤ་འཕགས་པ་སླེབས་སོང་། ད་ལྟ་ང་ཚོ་སྤོས་དང་འདི་ཉོན་པ། हाँ जी। हाँ, पे चाहिए, पे खाता। ཨན་གི་ཤི་ཉོ་ར། དེ། གནམ་གཤིས་ད་ཡུལ་ཡག་པོ་འདུག་དེ་དེ་कल यहाँ बारिश हुआ? नहीं हुआ। अच्छा। नीचे तो हुआ था कल। གནམ་གཤིས་ཡག་ཆེ་དེ། ད་ང་ཚོའི་ག་རི་པག་ཕྱིན་པ། ད་དེ་ནས་མ་ཡར་ཤར་རྒྱག་འགྲོ་རེད། ཉི་མ་ཡོད་ཡག་པོ་ཤར་ཞིག་འདུག་ཚང་མ་རང་ས་རེད་ད། ང་ཚོ་ག་དུས་ལས་གཉིད་ལོག་ཨོ་གཉིད་ལོག་རང་སླེབས་ཡོད། ད་དེ་ང་ཚོ་གང་དགོན་པ་མཇལ་འགྲོ་གི་ཡོད། ད་ནང་ལོགས་འགྲོ། ནང་ལོགས་འཛུལ་ཅན་ལ། ད་འདི་ལ་ཀ་བ་གཉིས་ཤིག་མཐོང་གི་འདུག་ཡ། འདི་ཀ་བ་ནང་འཛུལ་ཐུབ་ན་ལེན་ད་ར། ད་ཁྱོད་རང་གི་དགེ་བ་ཨོ་སི་ཡོད་ལ་ཅ། འོན་འདི་ལ་གོ་ལ་ཅ། ལོ་དགོན་པ་ཅིག་ཕྱིན་པ་ད་འདི་ལ་གལ་སྲིད་རྣམ་པ་ཚོས་མཁྱེན་གྱི་མེད་ན་ར་ཡ། ག་ཤ་འཕགས་པ་གི་ད་འདི་དགོན་པ་ད། དེ་ཡི་རྒྱབ་ཁོ་ར་ཁོ་ར་ག་སོང་བའི་ལ་ཡ་སྐུ་ནག་པོ་ཅིག་སྒྲོལ་མ་ཅིག་ར། ཨ་ནི་འདི་ཁྱེད་བྱས་གལ་སྲིད་ཁྱེད་རང་གི་ད། ཁྱོད་རང་ལོ་ག་ཚོད་རེད། ལོ་20་ཡིན་ན་སྐོར་ར་20་བྱས། དེ་འདྲས་ཅིག་རྒྱག་ཐུབ་པ་ཡིན་ན་ཨ་ནི་ཁྱོད་རང་གི་སྨོན་ལམ་ག་རེ་རྒྱབ་པ་ཡིན་ན་འགྲུབ་ཀྱི་རེད་ལབ་དེ་འདྲས་ལ་གསུངས་སོང་བ་བླ་མ་ལགས་ཀྱིས། ཨ་ནི་ད་མང་ཆེ་ཞིག་ལས་ད་ཡ། གལ་སྲིད་སྤུ་གུ་སྒྲོལ་མ་ཆགས་འགྲོ་ཕྱིན་ཨ་ནི་འདི་ལ་སྐོར་ར་འདི་ཁྱེད་ནི་སྐོར་ར་རྒྱག་ན་ཨ་ནི་འགྲུབ་ཀྱི་རེད་ལབ་ད། འོ་འདི་ག་རང་སྐུ་དེ་རེད་ཤག་ར། སྤུ་གུ་གཅིག་པུ་མ་ཡིན་ཕལ་ཆེར་ཁྱོད་རང་སྨོན་ལམ་ག་རེ་རྒྱག་ནའི་འགྲུབ་ཀྱི་རེད་དེ་འདྲས་གསུངས་སོང་། ད་གཙོ་བོ་འདི་སོ་སོ་སེམས་པ་ཡིད་ཆེས་བྱས་ར་དད་པ། ཨ་འདི་བྱས་པ་ན་སྨོན་ལམ་འགྲུབ་ཀྱི་རེད་ལབ། ད་ང་འོ་འདི་ལ་འདི་ལ། སྐུ་འདི་ཁྱེད་ཀྱིས་ཡ་སྐོར་ར་བདུན་ཅིག་རྒྱག་དགོས་གསུངས་ས། སྟོན་འོ་ཡ་རྡོ་འདི་ག་ལ་བཞག་ཡོད་མེད་གལ་སྲིད་ཁྱེད་རང་ཚོ་གིས་ཡང་མཁྱེན་གྱི་མེད་ན་ར། ག་ཤ་ཧོ་དེ་འདྲའི་སྐོར་ར་རྒྱག་ཡོད་རྒྱབ་དེ་ལ། འདི་ག་རང་དེ་ལ་བཞག་འོ་རེད། དེ་ལ་བཞག་ཡོད། རྣམ་པ་ཚོ་ཁྱེད་ནི་སྐོར་ར་རྒྱག་རེད་སྟོན་ད་ཅག་སྐུ་དེ་གཅིག་སྟོན་ད། དེ་འདྲའི་བྱས་རེད། ཅི། རྣམ་པ་ཚོ་མཁྱེན་གྱི་མེད་འདི་ག་རང་ལ་བཞག་ཤག་དེ་ད། ད་འདི་ཁྱེད་ནས་ཁྱེད་རང་ཚོ་གལ་སྲིད་སྨོན་ལམ་སྐོར་ར་རྒྱག་ཅིག་སྨོན་ལམ་རྒྱབ་པ་ཡིན་ན། ཨ་ནི་སྨོན་ལམ་འདི་གི་ཚང་མ་འགྲུབ་ཀྱི་རེད་དེ་འདྲ་གསུང་གི་འདུག་ལགས་སོ། ད་ག་ཤ་འཕགས་པ་གི་གནས་ཡག་པོ་བྱུང་སོང་། ད་རེས་བཞག་གོ་ཡག་པོ་བྱུང་ཟེར། ད་ཨ་ཁོ་ཡང་གི་ད་ཚ་དང་པོ་ད་འདི་དཔེ་ཡག་པོ་བྱུང་། ང་འདི་ཚར་གསུམ་པ་སླེབས་ར། འདི་སྐྱ་ཉུང་ཆེ་མི་འདུག་རྡོ་འདི། འདི་བླ་མ་ལགས་ཀྱིས་འགྲེལ་བཤད་ཡག་པོ་རྒྱག་ས་རྡོ་འདི་རྟག་པར་དེ་ག་རང་འདུག་ཨ། འདི་ཆི་ཨ་མ། ད་དུ་ལས་ལ་ཉོག་འདུག་ར་འཇུག་གོ་ཡོད། ཡ། ཨ་ནི་འདི་དགོན་པ་སྐོར་ར་བདུན་རྒྱག་ཡིན་པ། རང་ཚོ་ལོག་གི་ཡོད། ག་ས་ཕག་མོ་ལ་འགྲན་པ་བྱེད་ག་ང་འདི་ནང་ལ་བླུག་དགོས་ཤག་གོ། ག་ཤ་པགས་པ་ཅི་ཚང་མ་ཡག་པོ་བྱུང་སོང་། ཨ་ནི་ད་ལྟ་དེ་ལ་ག་ཤ་ཕག་མོ་ལ་ཐོན་དུས་ཡང་པ། ཨ་འདི་དཀྱིལ་མ་ལ་འོ་མ་མཚོ་དེ་ལ་ཡ་རླུང་རྟ་ཞིག་བཏགས་དགོས་བསམ་ས། དེ་རིང་མཉམ་དུ་ལ་25་བྱས་མཁའ་འགྲོ་མའི་དུས་ཆེན། ཉིན་མོ་དཔེ་ཡག་པོ་ཆགས་ཤག་ར། དེ་གི་དྲན་ཡིན། ལགས་སོ་བ་ཡ། Thank you. ཁོ་དེ་མ་ཉན་པ་ཚང་མ། ད་ང་ཚོ་ག་ཤ་ཕག་མོ་ཐོན་དྲན་ཡིན། པགས་པ་དེ་ད་འོ་མ་མཚོ་སླེབས་ས་ཡ། ད་དེ་ལ་ང་ཚོ་རླུང་རྟ་རོ་ཞིག་བཏགས་དགོས་བསམ་སོང་། དེ་སླེབས་སོ་ལེ་དེ། འོ་མ་མཚོ་རམ་སླེབས། ཆུ་དཀར་པོ་དཀར་པོ། རླུང་རྟ་བཏགས་བཞིན་ཡོད། སོ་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 ལ་རྒྱལ་ལོ། སོ་ག་ཤ་ཕག་མོ་སླེབས་སོ། ད་ག་ཤ་ཕག་མོ་བུ་ག་ཅིག་ད་དེ་ད། ཨ་མ་རླུང་བུ་སེལ། རྡོ་ཆེན་པོ་འདི་སྐྱེ་དེ་ད། ཁ་ཏ་ཉོ་ཁ་ཏ། ཁ་ཏ། དེ་ཁོང་ཚོ་བཙོང་གི། ཨན་ཊི་ཁ་ཏ། དེ་ག་ཤ་ཕག་མོ་སླེབས་སོ། འཇམ་དབྱངས་དེ། ཤ་པགས་པ་མ་མ་ཚོ་ངེད་ལ་དེ་ལ་ཟ་ཁང་ཅིག་འདུག་ར་ཡ། ཨ་འདི་ལ་ང་ཚོ་ཤ་མེད་མོག་མོག་དང་ཤ་ཡོད་མོག་མོག་གཉིས་ཀ་རེད་འདུག་དེ་ཕྱོགས་སྟབས་མང་ཆེ་ཚང་མ་ཅིག་མ་ཊོན་གྱི་རེད་ད་ཤ། དེ་གི་ང་ཚོ་ལ་ཤ་མེད་ཅིག་མངགས་ཡིན་པ། ཨ་འདི་རྗེས་ལ་ཤ་རྒྱག་ཐོན་དྲན་ཡིན། ད་མོག་མོག་ཆེ་ཉའོ་འདུག་ད་དེ། ཤ་མེད་མོག་མོག་མཉམ་དུ་ལ་ང་མོག་མོག་སུབ་དེ། ཨ་འདི་ལ་ཁ་ལག་ཟ་ཡིན་པ། ས་ཁ་ལག་ཚར་སོང་། ད་དེ་ནི་ཡང་ཤ་རྒྱག་ཐོན་དྲན་པ། ང་ཚོ་དེ་རིང་འདི་ལ་འགྲོ་ག་རེ། ཅི་སྤ་ལ་འགྲོ་མ་ཅི་སྤ། ད་ ད་འགྲོ་གཞན་ལ་འགྲོ། སི་པ་ལ་ཁ་ཅིག་འགྲོ། ཇི་སི་པ་ལ་དེ་རིང་ང་ཚོ་ཕ་དེ་ག་འགྲོ་རེད་ལས་ཆེ། ཇི་སི་པ་ད་ང་ཚ་དང་པོ་འགྲོ་ཡ། ག་འདྲས་ཤིག་འདུག་ཡ་ངས་རྣམ་པ་ཚོ་ཁྱོད་རང་ཚོ་ལ་སྟོན་གོ་ཁ་ཤས་པས་ཡ་ཚ་དང་མཐོང་མ་མྱོང་རུ་ཡོད་སྲིད་ར་ཡ་ང་འགྲོ། ཨ་སོ་དེ་གནམ་གཤིས་དང་ད་སྐྱིད་བྱ་དེ་ཡ། ཆར་པ་སིབ་སིབ་རྒྱག་གོ་ཚིག་སྟེ། ཉི་མ་ཤར་གི་ཤར་གི་ཆར་པ་སིབ་སིབ་རྒྱག་འདུག་ཆེ། མ་དེ། ལམ་ཁ་ལ་ད་ཉང་ཤ་གང་ཟམ་པ་དེ་བཟོས་རེད་ད་ཡ་དེ། ད་རོ་བུ་ཤི་ལམ་ཁ་དེ་ལ་ད། ད་ཆུ་ཚོད་4་དང་ཕྱེད་ཀ་ཟེར་ཤག་ད་རང་ང་ཚོ་སྐྱིད་ལུང་སླེབས་ས། ད་འདི་ང་ཚོ་སྐྱིད་ལུང་ནས་ཡར་འགྲོ་འདོད་ཡོད། ཁྱོད་དང་མེད་འགྲོ། ངའི་སེམས་ནང་རི་མོ་ཅི་ཡང་ཅི་ཡོད་ན། དེ་ཁྱོད་དང་མེད་འགྲོ། མ་མང་པོ་བཟོས་པའི་རྗེས་ངས་ཐ་མ་བཤད། ཆུང་རྒྱུ་མེད་པའི་གྲོང་ཅིག་ལ་ངའི་སེམས་ཤུགས་རྒྱས་པས། ནམ་རྒྱུན་ནས་དེ་འདྲའི་གང་ཞིག་བྱུང་ཀྱང་དེ་འདྲའི་ཐེངས་དང་པོ་ད་ངའི་སེམས་ནང་ལ་རི་མོ་ཕར་བཞག་ད་ང་ཚོ་ཇིས་པ་སླེབས་སོང་ཆེ་དེ། ཨ་མ་ཆུ་དེ་ད། དེ་འདྲའི་ཀེམ་པིང་ཛོན་བསྡད་ས་མང་པོ་འདུག་ད་ཇིས་པ་ལ། དེ་ད། མང་པོ་འདུག་ར་ཀེམ་པིང་ཛོན་བསྡད་ས་དེ་ད། ཀེམ་པིང་། ལྟ་དུས། པུ་རུ་ཀེམ་རེད་འདུག་ང་ཚོ་བསྡད་ས་ལས་སྟེར། ང་ཚོ་ག་ལ་བསྡད་ཡོད་ལབ་པ། འདི་ཁོ་རང་ལ་ཡ་ཧ་ལས་རེད། ཅན་གུར་བྱས་མཉམ་དུ་ལ་གང་ལ་འདི་ཁང་པ་དང་ཀོ་ཊེཇ་ཁོ་རང་གཉིས་ཀའི་ལ་འདི་ཡོད་ག་རེ་འདི་ནས། ང་ཚོ་དེ་རིང་འདི་ནང་ལ་བསྡད་རེད། ག་རེ་འདའ་གུར་ནང་ཡིན་ད་ཡ་ཡོད་ཁྱ་རེ་ཤོད། ང་ཚོ་དེ་ལ་བསྡད་ཕྱིན་པ། བྱས་ང་ཡིན་ད་ག་ས་ག་འགྲོ་བསམ་ཤོད། ད་ལྟ་ཆུ་ཚོད་6་དང་ཕྱེད་ཀ་རེད་ཤག་འདི་ནི་མ་ད་ག་ས་ཡིན་པ་གནམ་གཤིས་ད་ཅི། རླུང་བུ་ད་ཡོད་གྲང་མོ་དང་། ངས་ནང་ལོགས་སླེབས་ཕྱི་ར་ཅིག་སྟེ་སི་ས་ཡིན་པ་ར། ད་ག་ཕྱི་ལོགས་ད་ག་འགྲོ་གི་ཡོད། འདི་ཕ་ཡི་དེ་གུར་ཞིག་ཏུ་ཡང་ཕའི་ལོགས་ཀ་ཡིན་ས་དེ་ས་ཡ། གཏོང་ད། ཇན་ལ་ཤོད་ད་ག་རུ་ང་མེ། ཕ་ད་ག་རུ་ད་ག་ཤོད་ཀི་མི་ཨའུ། ཤོད། དེ། དེ་ཐུང་ངུ་དེ། ཕ་ལ་ཅན་ཅི་ཅི་ད་ཡ། ཡ་འོན་དེར་བི་ཡར་ས་དུ་ཡ། ཁང་པ། ད་ང་ཚོ་བ་ཤི་ད་ཕ་རང་རེད་ཤག་ཨ་ནི་ཁ་ལག་ད་ཚང་མ་དུ་ཡ། དགོང་དག་ཁ་ལག་ཆུ་ཚོད་8་དང་ཕྱེད་ཀ་ལ་ཡིན་ལ་ཟ་ཡ། འདི་གི་ཨ་ཅང་ས་ནང་ལོགས་བསྡད་ལ་ཤོ་གྲང་མོ་ཞུ་དུ་ས། ད་ང་ད་ཕྱི་ལོགས་ཐོན་མ་ཡ། ནང་ལོགས་འཛུལ་དེ་ནས་ཆོ་མི་འདུག་མ་རེད། ཏིས་བཏང་བ་ཡ། དེ་རིང་གཅིག་པུ་བསྡད་ར་ཡང་སང་ཉིན་མ་ཐོན་དྲན་པ། ཨ་མ་དེ། དེ་གཅིག་པུ་མར་ད། ད་འདོད་རྒྱབ་ལ་འདུག་ད་ད། ད། མང་ཆེ། ལ། ད་ག་དེ་ད་ག་ཡང་འདི་ཕྱོགས་ལ་འདི་གཅིག་ཞིག་འདུག་ཡ། ཕ་ས་དེ་སྟག་ཨ་མ་ཇན་དེ་ཤོ་ད་དེ་དེ་མ་སྙིང་རྗེ་རེད་དང་ཆུ། ད་ཤོ་ཤོ་ཤོ་ཡོ་ཤོ། ཇན་ག་རེ་ཁྱོད་རེད། ཇན་རོགས་པ་སུ་རེད། ཝའོ། ཁ་དུ། ཝའོ། ཝའོ། ཕ་དྲ་རྣམས་འདྲེན་མར་ད་ཆུ་ཤུ་ཨ་མ་ཤུགས་ཆེ་ལ་ད། འདི་གང་ནི་ལས་གོ་ད་ཆུ། ངས་ཚང་མ་ལོ་འདི་གང་ཚ་གངས་ཆུ་རེད། ང་ཚོ་མ་ན་ལི་རེད། ཅོ། ཇེ་མ་རེད། ཇ་ཐ་རིང་བ་ར་དེ་ག་ན་ཇེ་མ་རམ་དེ་ཕ་སུ་ཏིས་ར་འགྲོ་ཇེ་མ་རམ་འགྲོ། ཇེ་མ། ཝ། སི་ནི་ཀིམ་ཉག་བ་དུ་ཉོ་བ་རེ་ཤ། ཇ་ར་ཕ་མ་འགྲོ་ལེ་འདི་དམ་ཁྱི་དེ་ཤོ། དེ་ལ་ལེ་ཆུ་འགྲམ་དེ་ལ་ཡ། ཨན་ཏིས་ཅིག་དེ་ལེ་ལེ་ཅི་ནི་ར། ལེ། ངས་རྣམ་པ་ཚོ་ལ་གཞན་པ་ག་རེ་ཡོད་མེད་ཅིག་སྟོན་གོ། གལ་སྲིད་རྣམ་པ་ཚོ་ཡང་ཇིས་པ་ལ་སླེབས་མ་མྱོང་ངོ་རོ་ང་རོ་ཡིན་པ་ཡིན་ན་ཡ། ངའི་བརྙན་ཐུང་བརྒྱུད་བྱས་ཡ་ནི་སྤྲོ་བོ་བྱུང་བའི་རེ་བ་ཡོད། ང་ཁྱེད་རང་ག་འདྲས་དྲན་པ་བྱས། ང་གཉིས་ཀྱི་སྒྲུང་སེམས་གཏིང་དུ་བཀོད། དེ་ནི་འགྱུར་བ་མེད་པའི། དེ་ལ་ཡ་གཉིས་ནས་དྲ་རྒྱ་ཡག་པོ་འདུག་ད་ཡིན་ནས་ད་དེ་ལ་ཧང་མ་སི་གོ་ད་སྟེ་ལ་དྲ་རྒྱ་བད་སྐྱོ་རུ་འགྲོ་སི་ཡ། འགྲོ་ར་མི་འདུག་ངོ་བ་ད་ཡ་སྟོང་པ་སྟོང་ཡང་དེ་འདུག་ཡུ་ཊུབ་ཡ། ང་བརྙན་ཐུང་ཧ་ལས་ར་ཉེ་ག་ཅིག་དེ་ཁ་སང་ག་ཅིག་ད་དྲན་ན་མ་ཚོགས་འདུ་ཚང་མ་ཕྱིན་ཟིན་ཡིན་ཏེ་བླུག་གོ་སོང་ས་ག་དྲ་རྒྱ་ཡག་པོ་ཅན་མི་འདུག་འོ་འདི་གི་ང་ཚོ་ཚང་མ་ག་ཅིག་ཡོད་ན་ད་ལུ་ཌོ་རྩེ་དེ་ཡ་ལུ་ཌོ་གི་ཡག་ཤོས་རེད་དྲ་རྒྱ་མེད་དུས་ཙམ་པ་ལ་ཡ། ང་ཚོ་ལུ་ཌོ་རྩེ་དེ་ཡོད་རེད་ཆེ་ཆེ། ང་ཚོ་འདི་དགོང་དག་ཁ་ལག་ཟ་ག་འགྲོ་དེ་ཡོད། ང་ཚོ་ཀེམ་དེ་མིང་ལ་ག་རེ་ལབ་པ་དེ། ལ་ཧོལ་ཀེམ་ཨེན་ཀོ་ཊེཇ་ལབ། ད་ངས་ཁྱེད་རང་ཚོ་ལ་འདི་ནང་ལ་བུ་ཕེ་སིས་ཊམ་ནང་ལ་ཁ་ལག་དགོང་མོའི་ཁ་ལག་ག་རེ་འདུག་ངས་གཅིག་སྟོན། ད་འདི་ནང་ཁ་ལག་ཟ་ས་རེད་འདུག་ཆེ། ཅན་ལ་ཞི་ལ་ཤོག་ཤོག་ད་ཚང་མ་གྲ་སྒྲིག་བྱེད་ཤིག་ ཚང་མ། भाई एक रोटी डालना। དེ་དེ་ཞིག་ལོ། དེ་ཞིག་ནི་ཧོ་དེ་དེ་ཞིག་ལོ། ཁོ་ད་ངས་ཐུག་མ་ལ་བདག་འགྲོ། ཚེ་ཨ་ལུ་དང་མ་ཊར། འདི་པ་ལག་པ་ནིར། པ་ལག་པ་ནིར། འདི་ཤ་རེད། ང་ཤ་ཟ་མིན་ནས། དེ་ཁ་ལག་འདི་ཏག་ཏག་རེད་ཤག་ཁ་ལག་ཟ་ས་ར་ལེ་ཕྱིན་ནས་དེ་ལ་དེ་མེ་དེ་ས་ཤ་ཤི་ད། མེ་དེ་ཕྱིན་དེ། ཨ་ཉ་རེད་ལེ་དེ། འདི་ག་རང་ཡིན་ཟེར་འདུག་ཟེར། ཨ་ཟེར་ཟེར། ཨའི་ར་པ། ཨའི་ར་པ། ད་འདི་རྗེས་ལ་ང་ཚོ་ས་ཆ་ག་པར་འགྲོ་མིན་འདི་ང་བརྙན་ཐུང་རྗེས་ལ་བླུག་ག་ཡིན་པ། ཨ་ནི་དེ་རིང་གི་བརྙན་ཐུང་འདི་འདི་ག་ཙམ་ཡིན། ཨ་ནི་རྗེས་བརྙན་ཐུང་ནང་ལ་མགྱོགས་པོ་མཇལ་ཡོང་།